ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་སྔ་མ་ཆུ་སྟོད་ཟླ་བའི་ཚེས་པ་17དང་། ཕྱི་ལོ་2024ལོའི་ཟླ་བ་བདུན་པའི་ཚེས་23རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་མོན་གྷོ་དང་སྦེང་ལོར་དུ་འཚམས་གཟིགས་གནང་བའི་སྐོར་དང་། ཉི་ཧོང་དུ་སྐོང་ཚོགས་གནང་བའི་ཨེ་ཤི་ཡའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ལྷན་ཚོགས་ཐོག་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷན་ཞུགས་ཀྱིས་གསུང་བཤད་གནང་བའི་སྐོར། འབུམ་རམས་པ་དགེ་རྒྱལ་ལོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་གསུང་བཤད་གནང་བ། འབྲས་ལྷོར་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་སྤྲོད་རྩོད་ལེན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཉི་ཧོང་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་དང་བསྟུན། ཟླ་བ་འདིའི་ཚེས་16ཉིན་རྒྱ་གར་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་སློབ་གྲྭ་ཁག་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་ལྟར། དང་ཐོག་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭར་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་ལ་གསུང་བཤད་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་མ་རྣམ་པའི་ཀུན་སྤྱོད་དང་འཕྲོད་བསྟེན། སློབ་སྦྱོང་ཐད་ལ་དོ་སྣང་དགོས་གལ་སྐོར་ལ་གསུངས་ཡོད་པ་རེད། གཞན་ཡང་མོན་གྷོ་འདོད་རྒུ་གླིང་དུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭའི་ཡན་ལག་གཞི་རིམ་འོག་མའི་སློབ་གྲྭ་དང་སྔོན་འགྲོ་སློབ་གྲྭ། གཞིས་གྲོང་དྲུག་པར་ཡོད་པའི་སམ་བྷོ་ཊ་ཉིན་སློབ་དང་ནང་བཞིན་བུ་བཅོལ་ཁང་སོ་སོར་གཟིགས་སྐོར་དུ་ཕེབས་ཏེ། སློབ་གྲྭའི་གནས་སྟངས་སྤྱི་དང་ལྷག་པར་དུ་ཤེས་ཡོན་གྱི་གནས་ཚད་དང་མཐུན་རྐྱེན་སོགས་ལ་གཟིགས་ཞིབ་གནང་འདུག་ཕྱོགས་མཚུངས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་དགོན་སྡེ་ཁག་གི་སློབ་གྲྭར་འཚམས་གཟིགས་ཀྱིས་གྲྭ་ཚང་སོ་སོའི་སློབ་གྲྭའི་ཡིག་རྒྱུགས་འགྲོ་བཞིན་པ་དེར་གཟིགས་ཞིབ་ཡང་གནང་ཡོད་པ་རེད། ཕྱི་ཚེས་20ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཀར་ནཱ་ཊ་ཀ་མངའ་སྡེ་དམའ་རིམ་དང་འབྲིང་རིམ་སློབ་གྲྭའི་བློན་ཆེན་སྐུ་ཞབས་མ་དུ་བང་ག་ར་པ་ལགས་ཀྱིས་གཙོས་པའི་འབྲེལ་ཡོད་ཁག་ཅིག་དང་མཇལ་འཕྲད་ཀྱིས། མངའ་སྡེའི་བློན་ཆེན་ལས་ཁུངས་ནས་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་སློབ་གྲྭ་དེ་བཞིན་རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱི་སྒྲིག་ཁོངས་སུ་ཞུགས་རྒྱུར་དགག་བྱ་མེད་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། མངའ་སྡེའི་ཤེས་རིག་ལྷན་ཁང་གི་ངོས་འཛིན་རྒྱབ་གཉེར་ཐོབ་ཐབས་སུ་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག་གཞན་ཡང་ཉིན་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སྦེང་ལོར་བོད་ཁྱིམ་སྡོད་ཁང་དུ་ཆེད་ཕེབས་ཀྱིས་སྦེང་ལོར་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་རིགས་སློབ་མ་རྣམས་དང་ཐུག་འཕྲད་ཀྱིས་ལམ་སྟོན་གསུང་བཤད་ཡང་གནང་འདུག་ཁ་ཉིན་ཕྱི་ཚེས་21རེས་གཟའ་ཉི་མའི་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་སྦེང་ལོར་སྨན་རྩིས་མཐོ་སློབ་ཏུ་འཚམས་གཟིགས་ཀྱིས་དགེ་ལས་སློབ་མ་རྣམས་དང་ཐུག་འཕྲད་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་མུ་མཐུད་སྤྱི་ཟླ་8པའི་ཚེས་1བར་ཀོ་ལི་གྷལ་དོན་ལྡན་གླིང་དང་མཱི་སོར། ཧུན་སུར་རབ་རྒྱས་གླིང་། སྦེལ་ཀོབ་བཅས་སུ་རྒྱ་གར་ལྷོ་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་སློབ་གྲྭ་ཁག་ཏུ་འཚམས་གཟིགས་དང་མཐོ་སློབ་ཏུ་འགྲིམ་བཞིན་པའི་སློབ་མ་རྣམས་དང་ཐུག་འཕྲད་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་པ་རེད་འདུག་ཐེངས་འདིའི་འཚམས་གཟིགས་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་ཤེས་རིག་ལས་ཁུངས་ཀྱི་དྲུང་ལས་ཚེ་རིང་དབྱངས་སྐྱིད་ལགས་ལྷན་བཅར་ཞུས་ཡོད་པ་རེད། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་གོ་སྒྲིག་འོག་ལ་ཁ་སང་རེས་གཟའ་ཟླ་བའི་ཉིན་ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་རྟེན་གཞི་བྱས་པའི་ཨོ་ཏཱ་ནི་གསོལ་མགྲོན་ཁང་དུ་ཨེ་ཤི་ཡའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ཀྱི་ལྷན་ཚོགས་ཤིག་ཚོགས་ཡོད་པ་རེད། ལྷན་ཚོགས་དེའི་ཐོག་ལ་ས་ཁུལ་ཁག་ཏུ་མི་རིགས་རྩ་མེད་གཏོང་བའི་ཤུགས་རྐྱེན་སྐོར་གྱི་བརྗོད་གཞིའི་ཐོག་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་70ལྷག་གི་རིང་བོད་ནང་མི་རིགས་རྩ་གཏོར་གྱི་སྲིད་བྱུས་འོག་བོད་མིའི་དགོན་སྡེ་ཁག་གཏོར་བཤིག་དང་བོད་མི་རིགས་དང་རིག་གཞུང་རྩ་གཏོར་གྱི་སྲིད་བྱུས་ལག་བསྟར་འདིའི་རྐྱེན་པས་བོད་མཐོ་སྒང་འདི་བཞིན་དམག་ས་ལྟ་བུར་གྱུར་ཡོད་པ་སྐོར་གསུངས་པ་དང་འབྲེལ། བོད་ཀྱི་གནད་དོན་འདི་བཞིན་རྒྱལ་སྤྱིའི་གནད་དོན་ཞིག་ཡིན་པ་གསལ་སྟོན་གནང་ཡོད་པ་རེད། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་བོད་ནང་རྒྱ་ནག་གཞུང་གིས་ནང་པའི་བསྟི་གནས་ཡ་ཆེན་སྒར་དང་བླ་རུང་སྒར་གཏོར་བཤིག་དང་བྲག་མགོ་ཁུལ་དུ་ཡོད་པའི་སྟོན་པའི་སྐུ་བརྙན་ཕི་ཊི་99ཅན་ཞིག་དང་མ་ཎི་དུང་འཁོར་45རྩ་གཏོར་བཏང་བ་དང་ནང་བཞིན་ནང་བསྟན་སློབ་གྲྭ་སྒོ་བརྒྱབ་པ་སོགས་མངོན་གསལ་དོད་པོའི་སྒོ་ནས་རིག་གཞུང་རྩ་མེད་གཏོང་བཞིན་ཡོད་སྐོར་གསུངས་པ་དང་འབྲེལ། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གི་བྱ་སྤྱོད་དེ་དག་ཁ་ཁུ་སིམ་མེར་བཞུགས་པ་དེས་རྒྱ་ནག་གཞུང་ལ་སྐུལ་འདེབས་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ལྷག་པར་དུ་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་ཡོད་པའི་དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་གཞུང་འབྲེལ་ཆོག་མཆན་ཞུ་དགོས་ལུགས་བཀའ་རྒྱ་ཨང་19ཟེར་བ་ལག་བསྟར་དང་། བོད་ཀྱི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་བཀའ་རྒྱ་ཨང་ལྔ་པ་ཟེར་བའི་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོར་ཐེ་བྱུས་བྱེད་བཞིན་ཡོད་པ་གསུངས་ཏེ། འཛམ་གླིང་ཞི་བདེ་དང་རྒྱ་ནག་དེ་བཞིན་མང་གཙོའི་རྒྱལ་ཁབ་ཅིག་ཏུ་འགྱུར་བར་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་བཅས་ཀྱི་རང་དབང་སླར་གསོའི་ཆེད་མཉམ་རུབ་ཀྱི་ནུས་པ་སྤུངས་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། What we need to do is that the international community, we all need to work together to free China and the Chinese occupied territory like Tibet, Uyghur and Southern Mongolia, so that world become a peaceful place and then China become a democracy and there is a people can speak freely. Another thing is that the US legislation that recently passed, which is Tibet Resolve Act, in which it has clearly said that China's claim that the Tibet is a part of China since ancient time is inaccurate and wrong. And China's continued interference in the Tibetan selection of religious leader is not good. So this kind of legislation should come from many of our other democratic countries also. ལྷན་ཚོགས་འདིའི་ཐོག་ལ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་སྐུ་ཞབས་སེ་མུ་ཨེལ་བྷ་རའུན་བེག་མཆོག་དང་། ཨ་རིའི་ལན་ཀྲོ་སི་འགྲོ་བ་མིའི་ཐོབ་ཐང་ཐེབས་རྩའི་ཚོགས་གཙོ་ལྕམ་སྐུ་ཀེ་ཐ་རི་ན་སུའིཊ་ལགས་རྣམ་གཉིས་ཀྱིས་གཙོས་པའི་ཨ་རིའི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་མའིག་པོམ་པེའོ་ལགས་སོགས་མི་སྣ་ཁག་ཅིག་ནས་གསུང་བཤད་ཡང་གནང་ཡོད་པ་རེད། ཁ་ཉིན་ཕྱི་ཚེས་20་རེས་གཟའ་སྤེན་པའི་ཉིན་ཉི་ཧོང་སྐུ་ཚབ་དོན་ཁང་དང་ཨེ་ཤེ་ཡ་མང་གཙོ་ལས་འགུལ་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོར་གསུང་བཤད་དང་གསར་འགོད་གསལ་བསྒྲགས་ཀྱི་ལས་རིམ་ཞིག་སྤེལ་ཡོད་པ་དང་། ལས་རིམ་འདིའི་ཐོག་ལ་འབུམ་རམས་པ་རྒྱ་ལོ་ལགས་དང་ཕྱག་རོགས་བོད་དོན་ལས་འགུལ་བསྟི་གནས་ཁང་གི་ཨེ་ཤེ་ཡའི་ལས་འཆར་འགན་འཛིན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དང་། བོད་རང་བཙན་སློབ་ཕྲུག་ཚོགས་པའི་བསྟན་འཛིན་སྨིན་ལེགས་ལགས་དང་། ཚེ་རིང་རྡོ་རྗེ་ལགས་བཅས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་འབུམ་རམས་པ་དགེ་རྒྱ་ལོ་ལགས་ཀྱི་ངོ་སྤྲོད་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་གྱི་དངོས་བྱུང་གློག་བརྙན་ཞིག་ཚོགས་བཅར་བ་རྣམས་ལ་གཟིགས་འབུལ་ཞུས་ཡོད་པ་རེད། གཞན་ཡང་སྐུ་ཚབ་དོན་གཅོད་ཀྱིས་ཉེ་ལམ་ཨ་རིའི་སྲིད་འཛིན་མཆོག་གིས་མཚན་རྟགས་བཀོད་དེ་ད་ཆ་ཁྲིམས་སུ་གཏན་འབེབས་གནང་བའི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གི་ནང་དོན་གལ་ཆེ་ཁག་གི་སྐོར་ལ་གསུང་བཤད་གནང་འདུག་སྐབས་དེར་འབུམ་རམས་པ་རྒྱ་ལོ་ལགས་ཀྱིས་རྒྱ་ནག་གཞུང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་འགོ་བཙུགས་ཚུལ་དང་འགྱུར་ལྡོག་གི་རིམ་པ་གསུམ་གྱི་ཐོག་ནས་འགྲེལ་བརྗོད་གནང་འདུག་དེ་ཡང་ཕྱི་ལོ་1970འི་ནང་ལ་རྒྱ་སྒྱུར་གྱི་སྲིད་བྱུས་ངོ་སྤྲོད་བྱུང་ཡོད་པ་དང་། ཕྱི་ལོ་1984་ལོ་ནས་བཟུང་བོད་ཕྲུག་རྣམས་རྒྱ་ནག་གི་རྒྱལ་སར་བཙན་ཁྲིད་སོགས་བྱས་པ། ད་ནང་བཞིན་2016་ལོ་ལ་བོད་མིའི་སློབ་གྲྭ་ཁག་སྒོ་བརྒྱབ་སྟེ་ལོ་ན་4་ནས་18་བར་གྱི་བོད་ཕྲུག་རྣམས་བཙན་དབང་ཐོག་ནས་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་པའི་སྐོར་ལ་འགྲེལ་བརྗོད་གནང་ཡོད་པ་རེད། གཞན་ཡང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཨ་རིའི་སྲིད་གཞུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་སྐོར་གསུངས་ཤིང་། ཉི་ཧོང་གཞུང་ནས་བོད་དོན་འཐབ་རྩོད་དང་འགྲོ་བ་མིའི་ཐོབ་ཐང་། མང་གཙོ་ལ་རྒྱབ་སྐྱོར་མཚོན་སླད་དེ་ལྟ་བུའི་ཁྲིམས་ཡིག་གཏན་འབེབས་ཡོང་བའི་ཞུ་སྐུལ་གནང་འདུག་པ་མ་ཟད། ཉི་ཧོང་གཞུང་མང་གཉིས་ནས་རྒྱ་ནག་གཞུང་གིས་བོད་ནང་ཆེད་འཛུགས་བྱས་པའི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་མཚམས་འཇོག་ཡོང་སླད་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཞིག་སྤེལ་གནང་ཡོང་བའི་རེ་སྐུལ་ཞུས་ཡོད་པ་རེད། གསུང་བཤད་ལས་རིམ་དེ་གྲུབ་མཚམས་སུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་འདུག་པ་དང་། སྐབས་དེར་བོད་དོན་ལས་འགུལ་བསྟི་གནས་ཁང་དང་ཉི་ཧོང་སྐུ་ཚབ་དོན་ཁང་ནས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་གྱི་ཉི་ཧོང་སྐད་ཡིག་ཏུ་བསྒྱུར་བའི་སྙན་ཐོ་རྣམས་འགྲེམས་སྤེལ་གནང་འདུག་ཉི་ཧོང་དུ་ཕེབས་པའི་འབུམ་རམས་པ་དགེ་རྒྱ་ལོ་ལགས་དང་བོད་མིའི་སྐུ་ཚབ་རྣམ་པས་ཉི་ཧོང་གི་མེ་ཇི་གཙུག་ལག་སློབ་གཉེར་ཁང་དང་ཝ་སེ་ད་གཙུག་ལག་སློབ་གཉེར་ཁང་དུའང་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ལ་གསུང་བཤད་གནང་འདུག་ལ། ཉི་ཧོང་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཤི་མོ་མུ་ར་ཧ་ཀུ་བན་ལགས་དང་མཇལ་འཕྲད་ཡང་གནང་འདུག་ཉེ་ལམ་ཕྱི་ཚེས་18་ནས་20་བར་རྒྱ་གར་བྱང་ཕྱོགས་དེལ་ཧོར་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཕུར་བུ་ཚེ་རིང་ལགས་དང་། ཚབ་གསར་ས་གནས་འགོ་འཛིན་སྐལ་བཟང་བསྟན་འཛིན་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་སྐབས་དེར་ནང་སྲིད་ལས་ཁུངས་ཀྱི་སྐུ་ཚབ་སྦིར་བོད་ཚོགས་ས་གནས་འགོ་འཛིན་ཀརྨ་རྣམ་རྒྱལ་ལགས་ཀྱིས་སྒྲོལ་མ་གནང་འདུག་ས་གནས་འགོ་འཛིན་གསར་རྙིང་བར་ལ་རྩིས་སྤྲོད་རྩིས་ལེན་དང་འབྲེལ། ས་གནས་འཐུས་ཚོགས་ཀྱི་སྐུ་ཚབ་དང་ས་གནས་རང་བདེན་ཚོགས་ཆུང་གི་སྐུ་ཚབ། བཟོ་གྲྭའི་ཚོགས་གཙོ། གཞན་ཡང་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་ལས་སྣེ་རྣམ་པ་སོགས་ལྷན་འཛོམས་ཀྱིས་མཛད་སྒོ་སྟབས་བདེ་ཞིག་ཚོགས་ཏེ། ས་གནས་མང་ཚོགས་ལ་ཚབ་གསར་ས་གནས་འགོ་འཛིན་སྐལ་བཟང་བསྟན་འཛིན་ལགས་ཀྱིས་འཚམས་འདྲིའི་གསུང་བཤད་གནང་འདུག་གཞན་ཡང་ས་གནས་འགོ་འཛིན་གསར་རྙིང་རྣམ་གཉིས་ནས་ས་གནས་ཀྱི་གནད་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད་ཡང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།